དང་དགེ་སྡེ་ཕྱོགས་ནས་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ལ་ཡང་བླང་དོར་བཀའ་སློབ་བཀའ་དྲིན་ཆེ་ཞུ་ཞུ་ཡ་ཡིན། སྲིད་བྱུས་རྒྱ་གར་སློབ་གྲྭ་ཨེ་དེ་ལོ་41་གོང་དུ་དགེ་རྒན་གྱི་རྩ་བ་དེ་ལ་ཕེབས་པའི་ལོ་རྒྱུས་ཀྱི་སློབ་སྤྱི་མཆོག་དང་ད་ག་ནང་བཞིན་གྱི་དགེ་རྒན་ཆེན་མོ། སློབ་སྤྱིའི་དགེ་རྒན་རྣམ་པ་དང་། སྒྲིག་འཛུགས་ཡན་ལག་གཙོས་པའི་ལས་བྱེད་རྣམ་པ་དང་། ལྷག་པར་དུ་བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་གུས་ལུགས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ང་ཚོ་སྲིད་བྱུས་རྒྱ་གར་སློབ་གྲྭ་དེ་དབུ་བརྙེས་ནས་ལོ་41་འཁོར་བ་ཡིན་ཙང་། སྐབས་དེ་1983། འོ་དེ་འདྲ་ཅིག་ཡོད་ན། ད་ང་ཚོའི་རྩ་བའི་གི་སློབ་ཆེན་རེད། དགེ་རྒན་རྣམ་པ་ཚོ་གི་ཡུལ་དེ་ཨ་ནི་སློབ་གྲྭ་དེ་གོ་སྒྲིག་གནང་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་ད་ལྟའི་གི་ཡང་ཚགས་སུ་ཚུད་པའི་གི་སློབ་གྲྭ་དེ་རྩ་བའི་གི་ག་འདྲ་ཅིག་ཆགས་ཡོད་ན་དེ་ངོ་སྤྲོད་དོན་སྙིང་དུ་ཞུས་ན་བསམ་སོང་། དེ་ཡིན་དུས་རྩ་བའི་གི་ད་སློབ་གྲྭ་དེ་སྤྱི་ལོ་1983་གི་ལོ་ལ་ངས་ང་ཚོ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་པོ་70་ལ་ཨ་ནི་རྒྱལ་མཚན་བློ་གསལ་དོན་ལྡན་ཡོངས་གྲགས་ལ་ཡང་ནི་ང་ཚོའི་བསྟན་བཅོས་ནང་ནས་ཁོང་རང་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་རྒན་བཀྲ་ཤིས་དང་ཁོང་རྣམ་པ་གཉིས་ཀྱིས་དཀའ་བ་བརྒྱ་ཕྲག་ཀུན་བླངས་ནས་སློབ་དཔོན་ཆེན་པོ་ཡང་གསར་དུ་བཙུགས་ཀྱི་ཡོད། དེ་རྣམ་པ་ཚོ་ནི་དགེ་རྒན་རྣམ་པ་ཚོ་ཡིན་པ་རེད། ངས་ལས་ཀ་བྱེད་མཁན་ཚོ་ཡིན་པའི་སློབ་ཕྲུག་ཚོ་ཡིན་ལ་དངོས་ཡོད་དུས་ཚོད་ཀྱི་གཞུང་ལམ་དེ་ངོ་སྤྲོད་གནང་དགོས་ཡ་ཅིག་ཡང་དུས་ཡིན་ན་ཡང་སློབ་ཕྲུག་ཚོ་གིས་ཤེས་དགོས་ཡ་ཅིག་འོ་དེ་ཆགས་ཀྱི་ཡོད་ཆགས་ཀྱི་ཡོད། སྟབས་བདེ་དུས་ག་རེ་ཟེར་ན། ད་ང་རང་ཚོ་ལོ་རེ་རྡ་ས་གི་ཚོགས་སྡེ་ལ་ཐུག་ནས་ལོ་12 13་ལོ་ལ་ཐུག་མ་གཏོགས་འགྲོ་ཡོད་མ་རེད། དེ་འདྲའི་ཅིག་གི་སྐབས་ལ་ད་འདི་གི་ཉེ་འཁོར་གྱི་གཞིས་ཆགས་དེ་ཚོའི་ནང་ནས་ད་ཁོང་ཆེ་ཆུང་དེ་རིང་ད་རེས་ད་ལོ་པ་ལ་འཛུལ་ཞུགས་བྱས་ནས་དེ་འདྲའི་ད་སྤྱི་ཡོངས་ཀྱི་ཤེས་ཚད་དེ་ཡོང་གི་ཡོད་རེད། དེ་ཡིན་དུས་ལོ་ཆེ་ཆུང་ལོ་བདུན་བརྒྱད་དགུ་དེ་འདྲའི་མང་པོ་ཅིག་ད་མང་པོ་སོང་ན་20 30་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་ལ་ཡང་དང་པོ་ཀ་ཁ་ཡིག་གུ་ངས་འགོ་བཙུགས་བྱས་ནས་ཡི་གེ་ཡང་སྤེལ་ལ། འོ་ད་ནི་གོང་དུ་ཞུས་པའི་དགེ་བཤེས་དམ་པ་ཉིད་དུ་ཅིག་རྡ་ས་རང་གི་སྐུ་ཞབས་ལ་གོ་བསྡུར་བྱས་པ་རེད། དེ་ནས་དགེ་བའི་བཤེས་གཉེན་དམ་པ་ཁོང་གཉིས་ཀྱིས་ལོ་དྲུག་20། ད་དེ་ནས་ཡང་ནས་ཅིག་ལ་ལོ་གཅིག་དེའི་རྗེས་ལ་ཡང་བོད་ཡིག་ད་ཀ་ཁ་ཡིག་གུ་གཙོ་བྱས་དེ་ནས་ག་ལེ་ག་ལེ་ཡིན་ཁོ་རང་གཉིས་ཀྱིས་ད་ལྟ་སྲིད་སྤྱི་སྤྲོ་བདེ་ཡོད་ས་ལ་ཡོད་ལ་ཡང་འཛམ་གླིང་གི་ཐོག་མ་འདི་འདྲ་ཞིག་ཅིག་ད་ཧོ་ཕིན་གྱི་ཅིག་ཐོག་མ་འདྲ་བ་ཅིག་དེ་ལ་ཡང་ཅོག་ཙེ་དང་ད་གདན་ལ་སོགས་པའི་འོག་ནས་ཧོ་ཕིན་དངོས་ལ་སོགས་པ་གྲ་སྒྲིག་བྱས་ཤིང་འོ་དོ་བྱས་ནས། ད་ད་ལྟ་སེར་བྱེས་ཀྱི་གོ་བདེ་ཡོད་ས་ལ་ས་ཆ་འདི་འོ་སུ་ཅོག་དེ་ལ་སེར་བྱེས་ལོག་ར་བའི་གནས་ལ་དེ་བྱས་ཁོ་རང་གི་འོ་དོ་བཙུགས་བྱས། དེ་ནས་རིམ་པས་རིམ་པས་རྡ་ས་གི་བཀའ་ཟུར་ཕ་ཡུལ་གྱི་ལས་བྱེད་རྣམ་པ་ཚོས་རྒྱབ་སྐྱོར་བྱས། དེ་ནས་ཕྱག་བཞེས་ཐད་བཀོད་སྒྲིག་བྱས་ནས་འོ་དོ་བྱས་ནས་དེ་ནས་ད་ལྟའི་ད་གཟིགས་ཆེན་ད་ལྟའི་སློབ་གྲྭ་འདི་འདུག་བྱས་ནས་ཆོག་ཆོག་རེད། དེ་ནས་ཡིན་ཏེ་ད་ལྟའི་གཟིགས་ཆེན་ད་ལྟའི་སློབ་གྲྭ་དེ་རྒྱུ་མེད་རྐྱེན་མེད་ལ་ཤོར་ཡོད་མ་རེད། དེ་ལོ་རེ་གྲོང་སྡེ་རེ་རེ་བ་གོང་མ་མང་པོ་ཅིག་གི་དཀའ་ལས་བརྒྱབ་ནས་ཐབས་དང་ཀུན་སྤྱོད་ཀྱི་འགྲོ་གི་འོ་དོ་ཤོར་རེད། དེ་ངེས་པར་དུ་བྱེད་དགོས་རེད་ལ་དེ་མ་ཤེས་ཐབས་མེད་རེད། དེ་སློབ་གྲྭ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོ་དང་པོ་སློབ་གྲྭ་དེ་ཁོང་ག་རེ་བཙུགས་ཡོད་མེད་མ་རྩ་ཡོད་པ་ཤེས་དགོས་ཡོད་རེད། འོ་དོ་བྱེད་དུས་ལ་ཀུན་གྱི་ཚུལ་དུ་འདུག་ཟེར། དེ་ནས་ཡིན་དུས་དེ་ནས་རིམ་པས་རིམ་པས་དེ་དེབ་ཐོག་ཞེས་བྱས་ནས་ད་ཁྲིམས་མཐུན་གྱི་སློབ་གྲྭ་རྒྱ་གར་རྒྱལ་ཡོངས་ཀྱི་མི་ཚེ་ཡོད་པའི་དེ་ནས་དངོས་གནས་གྲོགས་པོ་ཡོད་རྒྱ་གར་མི་སེར་གྱི་ནང་ལ་བཙན་བྱོལ་གྱི་སློབ་ཕྲུག་སློབ་གྲྭ་མང་པོ་ཡོད་རེད། ང་ཚོ་སློབ་གྲྭ་དེ་ཚགས་ཚུད་ཚུད་ཤོས་ཅིག་ལ་འདུག་ཆགས་ཡོད་རེད། དེ་ལྟ་བུ་ལྟ་བུ་གི་ཡང་དགེ་རྒན་རྣམ་པ་ཚོ་དང་སློབ་གྲྭའི་རྣམ་པ་དང་སློབ་གྲྭ་ཆེན་མོ་ཡོད་པའི་དགེ་རྒན་རྣམ་པ་འགན་འཛིན་རྣམ་པ། འོ་དེ་ཚོ་སྒྲིག་འཛུགས་མཁན་དང་དེ་བཞིན་དགེ་རྒན་རྣམ་པ་ལ་ཚོགས་པའི་འགན་ཁུར་ཞིག་འོ་ད་ལྟ་ནས་ཀྱང་འདུག་ཆོག་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་ཡང་བླ་མ་གོང་མ་དེ་ཚོ་ནས་སློབ་གྲྭ་གི་ཟུར་དུ་བཙུགས་ཡག་གི་དགོས་པ་དེ་ག་རེ་རེད། དམིགས་ཡུལ་དེ་ག་རེ་རེད། དེ་རྣམ་པ་ཚོ་གི་སློབ་ཕྲུག་དེ་ཚོ་ལ་ཤེས་དགོས་རེད། དེ་ལོ་ཤེས་དགོས་རེད། སྐབས་དེ་དུས་ལ་སློབ་གྲྭ་ལ་ཟུར་དུ་བཙུགས་མཁན་གྱི་དམིགས་ཡུལ་ག་རེ་ཟེར་ན། སློབ་གྲྭ་དེའི་ནང་དུ་ཡོང་བ་འདོད་ཅིག་གི་གོ་ཤེས་ནང་ཚན་བྱེད་ཅིག་དང་དུས་ཀྱི་ཤེས་ཡོན། དབང་རྩིས། སྤྱི་ཚོགས། ཚན་རིག་ད་ག་ནང་བཞིན་གྱི་དབྱིན་ཇི་དང་བོད་ལ་སོགས་པའི་སྐད་རིགས། འོ་དེ་ཚོ་ཡག་པོ་ཅིག་ཤེས། བོད་ཡིག་མ་རྩ་ཡོད་པའི་ཐོག་ནས་དེ་ཚོ་ཡག་པོ་ཅིག་ཤེས། དང་དུས་ཀྱི་ཤེས་ཡོན་སློབ་སྦྱོང་ཡག་པོ་ཚགས་ཚུད་པ་ཅིག་སློབ་གྲྭ་འདིའི་ནང་ནས་སྦྱངས་ཤིག་དེ་ནས་ཡང་དེ་ནས་སེར་བྱེས་མཁས་སྙན་གྲྭ་ཚང་ནས་ཡང་འཛིན་གྲྭ་10་པ་ཡང་ཞུགས་ཏེ་མཚན་སྙན་པའི་གཞུང་ཆེན་བཀའ་རྒྱ་དང་སྐུ་སྲོག་སློབ་སྦྱོང་ཤེས་ནས། མཐར་རབ་ཏུ་བྱུང་བ་སྤུས་དག་ཅིག་དང་གྲྭ་པ་ཚད་ལྡན་ཅིག་ཡོང་ཡ་དེ། བླ་མ་གོང་མ་དེ་ཚོ་གི་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ནས་བླ་མ་གོང་མ་དེ་ཚོ་གི་དམིགས་ཡུལ་དང་ཐུགས་བཞེད་དེ་དགོས་པ་དེ་སློབ་གྲྭ་དེ་བཙུགས་དུས་ཀྱི་དགོས་པ་དེ་དམིགས་ཡུལ་དེ་རེད། དེ་འདྲ་ཡོད་དུས་ད་ལྟའི་སྐབས་སུ་ཡང་སློབ་གྲྭ་འདིའི་ནང་དུ་ཕེབས་རྗེས་སློབ་གྲྭ་འདི་ལ་དང་དུས་ཀྱི་ཤེས་ཡོན་ཚགས་སུ་ཚུད་པ་དེ་སྦྱངས་ནས། ཨ་ནི་གྲྭ་ཚང་དེ་ཡང་འདི་རང་གྲྭ་ཚང་ལ་ཡང་ཞུགས་ཏེ་རིམ་པས་ཀྱི་གཞུང་ཆེན་བཀའ་པོད་ལྔ་ལ་སྐུ་སྲོག་སློབ་སྦྱོང་ཤེས་ནས་དགེ་བཤེས་ལྷ་རམས་ཐོག་ཟིན་པ་དེ་འདྲ་མང་པོ་ཡོད་རེད། ད་ལྟ་ཡང་ཆུ་ལེན་ནང་ལ་ཡང་སློབ་སྦྱོང་ཤེས་པའི་ཤེས་བཞིན་པ་དེ་འདྲ་མང་པོ་ཡོད་རེད། ཧ་ལས་པའི་མང་པོ་ཡོད་རེད། དེ་རིང་ཡང་དཔེར་ན་ཡང་རྒྱལ་བ་རྒྱལ་པོ་གི་ཡིག་ཚིག་གི་ཐོག་ནས་ང་རང་མཐོ་སློབ་ལ་རག་ལས་ཀྱི་ཆུ་ཡང་ནང་ལ་ད་དེ་ཡང་གང་ས་གང་ཞིག་ས་གནས་ཀྱི་ཐོག་ནས་སློབ་མ་མང་པོ་ཞིག་འདུག་ལ། ཨོ་ཁོང་ཚོ་ཡང་ཨོ་རེ་གྲོང་ནས་སློབ་གྲྭ་འདི་ནས་དགེ་རྒན་རྣམ་པ་ཚོ་ནས་གཟིགས་སྐྱོང་གནང་བ་དེ་བཀའ་དྲིན་ཅན་གྱི་དྲིན་ཅན་རེད། དེ་རིང་ཡང་དཔེར་ན་ཡང་རྩོམ་སྒྲིག་ཡིན་ན་རེད། ད་ག་ནང་བཞིན་གྱི་ཡིག་གཟུགས་སྒྲ་སྦྱོར་རེད། རྒྱལ་བ་རྒྱལ་པོ་གི་ཡིག་ཚིག་གི་ཐོག་དེབ་ཐེར་ཕུན་སུམ་ཚོགས་པ་མང་པོ་ཞིག་ཡོད། ལམ་སྟོན་མང་པོ་བྱུང་ཤག་དེ་ཚོ་ཡང་ཧ་ཅང་གི་སེམས་ལ་དགའ་ཚོར་ཆེན་པོ་བྱུང་། དེ་འདྲ་ཡིན་དུས་བཀའ་དྲིན་གྱི་སུ་བཀའ་དྲིན་གྱི་ད་ལྟ་དགེ་རྒན་རྣམ་པ་ཚོ་བཀའ་དྲིན་ཡིན་དུས་དགེ་རྒན་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལ། དེ་ནས་སློབ་ཕྲུག་དེ་ཚོ་ལ་ཡང་ཁྱེད་རང་ཚོ་སློབ་ཕྲུག་གི་སློབ་སྦྱོང་བྱེད་ཀྱི་མ་ལ་སློབ་སྦྱོང་བྱེད་ནས་སློབ་ཕྲུག་ཤུགས་རྒྱག་དགོས་རེད་ཟེར་འོ་དེ་ཞུ་ཡ་འོ་དེ་ཞུ་ཡ། མང་པོ་ཞིག་བྱེད་ཀྱི་ད་ལྟ་ཡང་ཕན་ཡོན་ལ་ཅིག་ཞུ་དགོས་ཡ་དེ་རྩ་མེད་ཀྱི་ག་རེ་ཡོད་ཟེར་ན། སྤྱིར་བཏང་གི་ཆ་ནས་ཡིན་ན། ནམ་རྒྱུན་ད་སློབ་ཁྲིད་པའི་མ་སོགས་པའི་སློབ་གྲྭ་ཚོགས་ཡོད་པའི་ད་ཉི་མ་ཁ་ཤས་ལ་ཡང་ཁོང་ཚོས་འགན་ཁུར་སློབ་གྲྭ་ལ་སྤྲད་འགན་ཁུར་ཡང་སློབ་གྲྭ་སོགས་ལ་ཅིག་ལོ་གཅིག་གི་འགྲོ་སྟངས་དེ་ལ་ཐོག་ལ་ཅིག་ཕབ་ཤ་ཟེར་བ་རེད། སློབ་ཕྲུག་ཅིག་གི་མང་ཚོགས་སུ་ཡང་རེད་ལག་ཏུ་ཚུགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལོ་ད་ལྟ་བར་དུ་བོད་ཞུ་བ་ཡོད་མ་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་ཅིག་མང་ཆ་དང་བདེ་སྐྱིད་ཀྱི་སྐབས་ལ་ཡང་ཁ་ཤས་དྲན་ཞུ་རྒྱུ་ཞུ་ན། དེ་འདྲ་ཡིན་དུས་ད་ལྟའི་སྐབས་ལ་ཡང་གཙོ་བོ་དེ་ཤེས་ཡོན་དང་སློབ་སྦྱོང་གི་ཐོག་ལ་ཡང་དེ་འདྲའི་ནང་སོང་དུས་ནས་དུས་སུ་འགན་བཞེས་ཀྱི་ཡོད་རེད། བཀའ་དྲིན་བསྐྱངས་ཀྱི་ཡོད་རེད། ད་ད་ལྟ་སློབ་ཕྲུག་ཚོ་ལ་ཡང་དམིགས་བསལ་གྱི་འཕྲོད་བསྟེན་གྱི་ཕྱོགས་ལ་ཡང་འཕྲོད་བསྟེན་གྱི་ཕྱོགས་ལ་དགེ་རྒན་རྣམ་པ་ཚང་མས་འགན་བཞེས་ཀྱི་བརྟག་དཔྱད་བྱེད་དགོས་ཡ་ཅིག་ཏན་ཏན་ཡོང་གི་འདུག་ག་རེ་ཟེར་ན་ང་རང་ཚོ་འཛམ་གླིང་ནང་ལོགས་ལ་ཅིག་དེ་འདྲའི་ཚོགས་རྩ་ཅན་གྱི་ཁོར་ཡུག་གི་ཕྱི་ལོགས་ལ་ཡང་ཨེ་སི་ཁི་རམ་འདྲ་བོ་དང་ཨི་ལན་གོ་ཐ་ཚོགས་འདྲ་བོ་དང་ཡང་ལྟ་བའི་ལྟ་བའི་ཅིག་གཅིག་གི་ནད་རྟགས་དང་གཅིག་གི་འདྲེ་འདྲ་བོ་དེ་སྲོག་ཆགས་ཀྱི་རིགས་དེ་མང་པོ་ཅིག་བཀོད་ཅིག་ཁོ་དེ་ཚོ་ཡང་ཁོ་དེ་ན་རང་གི་ཆེད་དུ་ནི་དམག་གི་འོག་ཏུ་སུ་ཁོ་རང་གི་མང་པོ་ཞིག་ཡོད། དེ་འདྲའི་ཡིན་དུས་སློབ་གྲྭ་ཁོ་དེ་ཚོ་དྲིལ་སྒྲོག་གི་ཁག་ཡོད་པ་རེད། དེ་འདྲའི་ཡིན་དུས་ས་དེ་འདྲའི་གི་མང་པོ་ས་ཁོག་དེ་འདྲའི་གི་མང་པོ་ཁོག་ཅིག་དེ་འདྲའི་ཡིན་ཡ་ཆེན་པོ་ཆགས་པ་དེ་དེ་ཚོ་ལ་བསྟོད་ཡ་འཕྲོད་བསྟེན་བསྟོད་ཡ་ཁོ་དེ་འདྲའི་མང་པོ་ཅིག་ཡོང་བསྡད་པ་རེད། ང་ལ་ཡང་དེ་འདྲའི་གི་སློབ་གྲྭ་ཁོ་དེ་ཚོ་ལ་ཅིག་དེ་འདྲའི་གི་ང་ཚོ་གི་ཚོགས་རྩ་ཡིན་ཚུལ་ས་དེ་འདྲའི་གི་ལ་ཁོག་དེ་འདྲའི་གི་དེ་འདྲའི་གི་ཅིག་རིགས་ཡོད་ཡོད་པ་རེད། དེ་འདྲའི་པར་བཀོད་པ་དེ་འདྲའི་ཞིག་པར་བཀོད་པ་དེ་འདྲའི་ཞིག་འོ་དེ་འདྲ་བྱས་ཡོད། དགེ་རྒན་རྣམ་པ་ཚོ་བསླབ་བྱ་སྐྱོན་གྱི་ཡོད་རེད་དེ། འདི་དེ་འདྲའི་གི་ཟུར་དུ་ལ་ལག་ཤ་གནང་དགོས་ཡ་དང་། དེ་འདྲའི་དུས་སུ་ཡོད་སོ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 ་མེད་དེ་འཕྲོད་བསྟེན་གྱི་ཐོག་ལ་གཟབ་གཟབ་ངེས་པར་དུ་གནང་རོགས་བྱེད། འོ་དེ་ཞུ་ཡ་ཅིག་ཡིན། མཐའ་མའི་ཐད་ལ་དེ་ནས་ཐོག་མའི་གི་སློབ་གྲྭ་བཙུགས་མཁན་གྱི་བླ་མ་གོང་མ་རྣམ་པའི་གི་སྐུ་ཡོན་བཞེས་སོགས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ནང་བཞིན་བྱེད་ཅིང་། ཨ་ནི་མ་འོངས་པ་ལ་ཡང་སེར་བྱེས་གྲྭ་རོགས་སློབ་གྲྭའི་སློབ་ཕྲུག་རྣམ་པ་ཚོ་གིས་མུ་མཐུད་ནས་སློབ་གྲྭ་འདིའི་ནང་ནས་དེང་དུས་ཀྱི་ཤེས་ཡོན་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་ཡང་མཚན་ཉིད་སྦྱང་གཞུང་ཆེན་བཀའ་པོད་ལྔ་ལ་སྐུ་སྲོག་ཡོད་པའི་ཤེས་ནས་མ་འོངས་པ་ལ་ཡང་གྲྭ་པ་ཚད་ལྡན་ཅིག་དང་རབ་ཏུ་བྱུང་བ་ཚད་ལྡན་ཅིག་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་ གལ་སྲིད་ཕན་མ་ཐོགས་ན་ཡང་བློ་མི་ཚིམ་མཁན། འོ་དེ་འདྲ་ཅིག་ཡོང་ཐུབ་ཀྱི་ཡོད། ཚང་མས་ཀྱི་ཁོ་ཉམས་ལེན་གནང་རོགས་བྱེད་ཟེར། འོ་ད་དུས་སུ་དེ་ཚོ་ཞུ་གི་ཡིན། འོ་དེ་ད་དེ་མ་གཏོགས་ཞུ་ཡག་མེད། ད་ད་ད།